མི་ཚེ་གསོན་པའི་རིང་དེ་ལ་ཨེ་ནི་མི་ཚེ་དོན་དང་ལྡན་པ་བྱ་དེ་དཔེ་གལ་ཆེན་པོ་རེད། འཆི་བའི་ཁ་ཐུག་གི་ཞབས་བརྟན་སྟོང་ཁྲི་འབུམ་བྱས་ནས་བསྒྲུབས་པ་ལས་གསོན་པའི་རིང་དེ་ལ་མི་ཚེ་ཕ་གི་དགེ་བའི་ཕྱོགས་དང་མཐུན་པ་ཞིག་གི་མི་ཚེ་ཞིག་བསྐྱལ། གཞན་ཕན་གྱི་བསམ་བློ་ཅིག་ཡོད་བསྡད་པ། དེ་འདྲའི་ཞིག་གི་ཐོག་ནས་མི་ཚེ་གཞན་ཕན་གྱི་ད་བྱ་བའི་ཐོག་ལ་ཡང་མི་ཚེ་བསྐྱལ་བྱས་བྱས་པ་ཡིན་ན། ད་འཆི་བའི་སྐབས་ལ་ཡང་སེམས་ཁྲལ་ཁྱོན་ནས་དགོས་ཡ་ཡོད་མ་རེད། མི་ཚེ་དགེ་དང་ལྡན་པ་བྱས་པ་ཡིན་ན། གསོན་པའི་རིང་དེ་ལ་ཡང་ད་ག་ཚོད་ཀྱི་ཅིག་དངོས་གནས་ཅིག་གི་དགེ་བ་དང་མཐུན་པའི་མི་ཚེ་བཟང་པོ་ཅིག་སྐྱེལ་མ་ཐུབ་པ་ཞིག་བསྡད་པ་ཡིན་ན། ཨེ་ནི་ཤི་བའི་ཁ་ཐུག་ལ་ཡང་འདས་མཆོད་ཞེ་པོ་བྱས་པ་ཡིན་ནའི་ད་ཁག་པོ་ཁག་པོ་རེད་ད། རེད་བ། གལ་ཆེ་ཤོས་གསོན་པའི་རིང་དེ་ལ་ང་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ཨོ་ཡ། ཨོ་ད་ཚང་མ་བཀྲ་ཤིས་བདེ་ལེགས་ལབ་ན་ད་ཁྱེད་ཚོ་འགྲོ་ཆེད་དུ་ད་དེ་རིང་བརྙན་ཐུང་འདི་ག་རེ་ག་ལ་ཡིན་ལབ་ན། ད་ལྟ་གང་ལ་ཁྱེད་རང་ཚོ་གིས་བཀའ་སློབ་ཅིག་གསན་ཡོད་རྒྱུ་ར། ཨ་ནི་བཀའ་སློབ་འདི་ན་སྐྱབས་མགོན་རིན་པོ་ཆེ་ག་ལབ་ན་གཙོ་བོ་སོ་སོའི་སེམས་འདི་ལ་བདག་པོ་རྒྱག་དགོས་རེད་ལབ་ནས་གསུངས་ད། ད་ཉེ་ཆར་ཁྱེད་ཚོ་ཚང་མ་ཧ་གོ་གི་ཡོད་རྒྱུ་རེད། ཉེ་ཆར་ད་བོད་པ་མི་གཅིག་གི་སེམས་འདི་འཁྲུག་བསྡད་རྒྱུ་འགྲོ་ཅིག་སེམས་སོ་སོའི་སེམས་འདི་བདག་པོ་རྒྱག་མ་ཐུབ་རྒྱུ་དེ་འདྲའི་མི་གཅིག་ཐོན་ད། ད་མིང་ཁོ་ད་སྡིག་པ་ར་ཙ་འགྲོ་འདི་འགྲོ་ཞི་ན་ཚོ་འགྲོ་ཤ་ད་མིང་ཁོ་ད་དེ་ནི་ཁོ་ཧ་གོ་རེད། ད་མི་ག་འདྲ་ཁྱེད་ཚོ་ཅིག་ཡོད་མེད་སྤྱི་ཚོགས་དཀྲུག་མཁན་མིང་ཅིག་ཡིན་པ། མིང་དེ་ཁྱེད་ཚོ་འགྲོ་ཤི་ད། ད་ག་ལ་གོ་བསམ་ཟེར་ན་ད། ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་འདི་འདྲའི་རྙོག་དྲ་གཞི་མེད་ཀྱི་སྐྱོན་འཛུགས་བྱས་ད་འདི་འདྲའི་རྙོག་དྲ་ཞིག་རྒྱབ་ལོགས་ལ་རྒྱ་མི་ཡོད་རེད་ལབ་ནས་ཉེ་ཆར་རང་ཅིག་བྱུང་ཚར་ཟེར་ར། ད་བོད་པ་མི་གཅིག་གིས། བོད་པ་མི་དེ་སྔོན་མ་ཨ་ནི་ད་དགོན་པ་ནང་ལ་སློབ་སྦྱོང་བྱས་མྱོང་མཁན་ཅིག་དེ་ག་ལ་སྤྲུལ་སྐུ་ལབ་ནས་རེད་ལབ་ནས་ཨེ་འདྲས་འགྲོ་ཁྲིད་དོ། སྤྲུལ་སྐུ་ཡིན་མེད་ད་ང་ཚོ་ཧ་གོ་མེད། ད་དེ་འདྲས་ལ་སྤྲུལ་སྐུ་ལབ་ན་ད་ལབ་ཐུབ་ཡ་མ་རེད་ཞིག་ལབ་ནས་ཞུ་ཡིན་ར། ག་ལ་སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་གསུང་དང་དེ་འདྲས་ལ་ཡ་སོ་སོའི་གི་རྐང་པ་ད་གྲིབ་དང་དེ་འདྲས་ཡོད་རྒྱུའི་རྐང་པ་དེ་འདུག་སེ་མནན། དེ་འདྲས་ནི་ག་ལབ་རེད། གོང་ས་མཆོག་གི་སྐུ་པར་དང་པཎ་ཆེན་རིན་པོ་ཆེ་གི་སྐུ་པར་དང་དེ་འདྲས་ག་ལ་འདུག་སེ་སོ་སོའི་རྐང་པ་ཚོ་དེ་འདུག་སེ་མནན། དེ་འདྲས་བྱེད་དུས་ཙམ་པ་དངོས་གནས་ཁོ་དང་ཤོས་མཐོང་དུས་སེམས་པ་དེ་ཚོ་སྐྱིད་པོ་ཅིག་བྱུང་མ་སོང་ར། ཨ་ནི་ད་དེ་དུས་ད་བརྙན་ཐུང་བཟོ་དགོས་རེད་ལབ་ནས་བསམ་ཡ་བསམ་སྟེ་ཨ་ནི་ད་ག་འདྲས་བཟོ་དགོས་ཡོད་ན་སྐད་ཆ་ག་རེ་བཤད་དགོས་ཡོད་ན་ལབ་ནས་ད་ཡག་པོ་བཤད་ཐུབ་ས་མ་རེད་ལབ་ནས་དེ་འདྲས་ སྐད་ཆ་ལབ་སྟངས་ནོར་ན་ཡང་ཚར། ད་དེ་འདྲའི་འགྲོ་ཅིག་ཅིག་ཆགས་སོང་ར། ཡིན་ནའི་ད་ལྟ་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་བརྙན་ཐུང་བཟོས་དུས་དུས་ནི་སོ་སོ་ལ་སེམས་ཤུགས་སྐྱེས། ད་ག་རེ་ཡིན་ནའི་ད་སོ་སོ་གིས་ཡར་ལངས་བྱས་ཅིག་སྐད་ཆ་བཤད་ཡ་ཞིག་ད་གལ་ཆེན་པོ་རེད་ཤག་ང་ཚོ་འདི་ལ་ནི་མཐའ་གཅིག་ཏུ་དགག་པ་ཡོད་ལབ་དེ་གལ་ཆེན་པོ་རེད་ཤག་ལབ་ནས་ཅིག་བསམ། སྐད་ཆ་བཤད་སྟངས་ནོར་ནའི་རེད་འགྲིག་ནའི་རེད་ག་རེ་ཡིན་ནའི་སོ་སོའི་ངོས་ནས་ཅིག་བཤད་དེ་གལ་ཆེན་པོ་རེད་ཤག་བསམ་སོང་ར། འདི་མཉམ་དུ་ནི་བརྙན་ཐུང་བཟོ་མཁན་ཅོ་རྒྱལ་བུ་བོ་འགྲོ་བཞིན་ད་དེ་འདྲ་མང་པོ་ཅིག་བཟོས་ད་ནི་ཁོང་ཚོས་བརྙན་ཐུང་བཟོ་མཁན་དེ་ཚོ་ནི་བརྙན་ཐུང་བཟོ་རོགས་བྱེད་ལབ་འདི་འདྲ་ཞུ་དུས་ཙམ་པ་ད་དངོས་གནས་ང་ཚོ་གིས་ད་ཅིག་མ་བྱས་པ་ཡིན་ན་འགྲིག་གི་མི་འདུག་བརྙན་ཐུང་དེ་བཟོ་དགོས་འདུག་ད་ང་ཚོ་བརྙན་ཐུང་བཟོ་མཁན་ད་བོད་པའི་སྤྱི་ཚོགས་ནང་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། འདི་ནང་ལ་ང་ཚོ་ད་གཅིག་ཚུགས་དགོས་ར། ཨ་ནི་འདི་ལབ་དུས་ཙམ་པ་ད་བརྙན་ཐུང་གཅིག་མ་བཟོས་ན་འགྲིག་གི་མི་འདུག་ལབ་ཡ་ཅོ་ར། དེ་འདྲས་ཀྱི་ཚོར་བ་ཞིག་སླེབས་སོང་། བྱས་ཙང་ང་ཚོ་གི་ད་ལྟ་མི་ད་ག་ལབ་རེད། སྡིག་པ་ར་ཙ་ལབ་མཁན་ཞིག་ད་འདི་ལ་ནི་མཐའ་གཅིག་ཏུ་དགག་པ་ཡོད། ཁྱེད་རང་གིས་ག་རེ་བྱས་པ་འདི་ནི་འགྲིག་གི་མི་འདུག་བོད་པ་ཙམ་མ་ཡིན་པ་ནི་ནང་པའི་གི་རྒྱལ་ཁབ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་སྐུ་གསུང་དང་དེ་ཚོ་བརྩི་མཁན་བོད་པ་གཅིག་པོ་མ་རེད། ནང་པ་རྒྱལ་ཁབ་འདི་འདྲའི་མང་པོ་ཡོད་ར། Buddhist community འདི་འདྲའི་མང་པོ་ཚང་མ་ལ་ཁྱེད་རང་གིས་འདུག་བྱས་ནས་ད་འདི་འདྲ་བྱས་རེད་ཟེར་ལབ་ནས་ཞུ་ཡིན་ར། ད་ དགག་པ་རྒྱག་པ་དེ་གཅིག་པ་ར། དགག་པ་རྒྱག་པ་དེ་གཅིག་པ་རེད། ང་ད་ཧང་སྐོར་སང་ཟེར་པར་འདི་མཐོང་བ་དང་ར་ཡ་བད་ཁོ་རང་གུས་བམ་གང་ས་ལངས་ས་ད་ང་གུས་བམ་ཆ་དེ་ཤོ་བསམ་བློ་བཏང་བ་ད་ཡ་ང་ད་ཁ་སང་དང་པོ་ཉིད་ལ་བརྙན་ཐུང་བཟོ་སྙིང་བྲོ་སོང་ད་ར། ཡིན་ནའི་ཡང་ག་འདྲས་སུ་སྐད་ཆ་ང་གཅིག་ག་ལ་བོད་སྐད་ཡང་ངེད་ཀྱི་ཁར་དཀྱིལ་མ་ལ་ཨིན་ཇི་གི་མིག་སི་བཏང་ར་ལང་ཆ་ལང་ཅིག་རྒྱ་ཆེ་ར། ཨ་ནི་ཡང་མི་དེ་ཚོའི་འདྲ་མི་འདྲ་ལས་སྟངས་མ་ཤེས་འདུག་བཞིན་ལྷག་ཟེར་སྐད་ཆ་ག་འདྲས་བཤད་འོས་ན་ཡང་བཤད་སྟངས་ནོར་ན་ཚར་ར། འོ་དེ་འདྲས་བསམ་ཨ་ནི་ཏག་ཏག་ར། ཨ་ནི་ད་དགེ་ཕུན་ཚོགས་ང་རང་གཉིས་ཨ་ནི་ད། ད་མ་བཟོས་ན་འགྲིག་མི་འདུག་ལབ་ཡ་ཅིག་ར། འོ་དེའི་ཚོར་བ་དེ་སླེབས་ས། ད་བརྙན་ཐུང་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་འདུག་ད་ག་ལབ་ན་ང་རང་གཉིས་ཡིན་གཅིག་ད་མི་དེ་ལ་ནི་མཐའ་གཅིག་ཏུ་དགག་པ་ཡོད་ཟེར། མི་དེ་ལ་ཡིན་གཅིག་མིན་གཅིག་ནི་ཁོ་རང་གི་ལས་བྱས་པ་དེ་ལ་ནི་འབྲས་བུ་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་ལས་ངན་པ་བྱས་ན་འབྲས་བུ་ངན་པ་ཞིག་ཐོབ་དགོས་ར། སངས་རྒྱས་ཀྱི་སྐུ་དང་གསུང་དང་དེ་འདྲའི་སྒང་ལ་ཁོ་རང་གི་རྐང་པ་ཚོ་དེ་འདུག་འདི་འདུག་ཟེར་ནས་ཨ་ནི་ང་ཚོ་སངས་རྒྱས་ད་ད་ལྟ་གསོན་པོ་བཞུགས་ད་སངས་རྒྱས་གསོན་པོ་ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གོང་ས་མཆོག་ལ་ཡང་དུ་འདོད་དེ་འདྲའི་པད་ནོར་རིན་པོ་ཆེ་དང་གོང་ས་མཆོག་འདུག་སེ་ཞབས་དེ་འདྲའི་ཁོ་གི་རྐང་པ་ཚོ་དེ་ད་ཞབས་ལ་མ་རེད་རྐང་པ་ཚོ་དེ་འདུག་སེ་མནན་དགོས་དང་དེ་འདྲའི་བྱེད་དུས་ཙམ་པ་ང་ཚོའི་ཁ་ཚུམ་ན་ཁ་ཚུམ་བསྡད་ན་འགྲིག་གི་མི་འདུག་ལབ་ཆོག་དེ་འདྲའི་གི་ཚོར་བ་ཅིག་སླེབས་ས། འོ་ཆེ་དེ་རིང་བརྙན་ཐུང་བཟོས་ཡོད། ད་མི་དེ་ག་འདྲས་ལབ་ན་སྐྱབས་མགོན་རིན་པོ་ཆེ་གི་འདི་འདྲས་ང་ཚོ་བོད་པ་མིའི་ཆེད་དུ་འདི་འདྲས་དཀའ་ལས་མང་པོ་བརྒྱབ་ཡོད་ར། ཁོང་དགུང་ལོ་འདི་འདྲས་ཆུང་ཆུང་དགུང་ལོ་16་ལ་ཡིན་དུས་བོད་ཡོངས་རྫོགས་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས། དེ་ནས་དགུང་ལོ་འདི་འདྲའི་ཆུང་ཆུང་ལ་བོད་ཀྱི་ད་སོ་སོ་གི་ས་དེ་ཤོར་རྒྱ་ཡི་བཙན་དབང་ཤོར་དེ་བཙན་བྱོལ་ནང་ལ་ཕལ་ཆེར་བོད་པ་མི་ཡོངས་ཀྱི་ཆེད་དུ་ནི་འཛམ་གླིང་ཡུལ་གྲུ་གང་ས་ལ་ཕྱག་གཉིས་ཐལ་མོ་སྦྱར་ནས་བོད་པ་མི་འདི་ཚོར་དཀའ་ལས་བརྒྱབ། སློབ་གྲྭ་བཙུགས། དགོན་པ་བཙུགས། དེ་འདྲའི་ཆེད་དུ་ཁོ་རང་དགོན་པ་འདི་ནང་སྐྱབས་མགོན་རིན་པོ་ཆེའི་དགོན་པ་དེ་འདྲའི་དཀའ་ལས་བརྒྱབ་བྱས་དགོན་པ་བཙུགས་རྒྱུ་དེ་འདྲའི་ནང་ལ་ཁོ་རང་གི་བསླབ་པ་སློབ་གཉེར་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ར། ད་ཏིས་ག་ལེ་ག་ལེ་ཁོ་རང་འཚོ་བ་ཡར་རྒྱས་འགྲོ་ར། སློབ་སྦྱོང་བྱེད་སློབ་སྦྱོང་རག་དེ་འདྲའི་བྱས་ནས་ད་ཕྱི་རྒྱལ་ལ་དེ་འདྲའི་འགྲོ་ཡ་གི་གོ་སྐབས་རག་ར། ག་ལེ་ག་ལེ་ད་སྐྱག་དྲི་རྒྱག་འདྲ་ཡ་བཟོས་ར། སྐྱག་དྲི་རྒྱག་འདྲ་ལོག་རེད་ཁ་ལོར་ད། जिस थाली में खाया था उस थाली में ही थूकता है ལབ་བཟོས་ར། ད་འདི་འདྲའི་གི་གནས་སྟངས་སླེབས་དུས་ཙམ་པ་དཔེ་ད་ཐབས་སྡུག་པོ་རེད་བསམ་གི་འདུག་ར། ད་ཁ་ལོ་ལབ་ན་ང་ཚོའི་གི་འབྲེལ་བ་དེ་ག་ལབ་ན་ད་ལྟ་ཅོ་རྒྱལ་པོ་པོ་ཊ་ཤན་གི་བརྙན་ཐུང་དང་དེ་འདྲའི་བརྙན་ཐུང་མང་པོ་ཞིག་ལྟ་ཡིན་ར། ལན་ཌན་ལ་ཡོད་རྒྱུ་ལ་རེད། ཨིག་ལན་ལ་ཡོད་རྒྱུ་བོད་པ་མི་ཚོ་དེ་ཚོ་གི་ནི་བོད་མི་ཡོད་ར། དེ་ཚོ་གི་ཁོང་ཚོ་གི་ད་གང་ཐུབ་ཐུབ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད་ལབ་ཤག་ཨ་ནི་དེ་ལ་ང་ཚོ་ནི་བཙན་བྱོལ་རྒྱ་གར་ནང་ལ་ཡོད་རྒྱུ་བོད་མི་ཚང་མ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་གཞན་པ་ལ་ཡོད་རྒྱུ་ཨིག་ལན་ལ་མེད་རྒྱུ་བོད་པ་མི་མང་པོ་ཅིག་ར། དེ་ཚོ་ཚང་མ་ངོས་ནས་ཐུགས་རྗེ་གནང་ལ་ལབ་ཡ་ཡིན། ཨ་ནི་ཁྱེད་རང་མུ་མཐུད་ནས་ཨ་ནི་དཀའ་ལས་རྒྱག་རོགས་བྱེད། མི་འདི་ལ་ཁོ་རང་ལས་ངན་པ་བྱེད་རྒྱུ་འདི་ལ་འབྲས་བུ་ངན་པ་ཞིག་ཁོ་ལ་ཨ་ནི་སྨིན་བཅུག་རོགས་བྱེད་ལབ་ཡིན་ར། མཐོང་ཆོས་མྱོང་འགྱུར་གྱི་ལས་ད་ལྟ་རང་མཐོང་ཡ་ཡོད་རྒྱུ་ད་ལོ་ཁོ་རང་གི་མི་ཚེ་རང་ནང་ལ་མཐོང་ཡ་ཡོད་རྒྱུ་གི་ནི་འབྲས་བུ་ཅིག་སྨིན་བཅུག་རོགས་བྱེད་ལབ་ཡིན། ག་རེ་བྱེད་ག་རེ་མོ་ཁ་ཅིག་ནས་ཁྲིམས་ལ་གཏུག་ཡ་ཡིན་ན་རེད། ད་ཁྲིམས་ལ་གཏུག་ཡ་འདི་ལམ་ཁ་དཔེ་ཡག་པོ་མཐོང་གི་འདུག་ར། ག་ཅི་ལབ་ན། ཁོ་གི་ཁ་ལ་religious sentiment ལ་hurt བྱེད་ར། བོད་པ་མི་དང་མ་ཟད་ནང་པ་མང་པོ་ཅིག་གི་religious sentiment ལ་hurt བྱེད་རྒྱུ་དེ་ཁྱེད་རང་གིས་ད་ཁྲིམས་ལ་གཏུག་ཡ་ཡོད་རེད་བསམ་གི་འདུག་ཆབ་སྲིད་ཀྱི་ཐོག་ནས་འགྲོ་བ་ཡིན་ན་ར། ཁྱེད་ཚོས་ཁྲིམས་ལ་གཏུག་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁོ་ལ་ཡ་ད་ག་ལ་རེད། ག་རེ་བྱེད་ཐུབ་ཡ་འདུག་དེ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། རྒྱ་གར་ལ་ཡོད་རྒྱུ་གི་ཚང་མ་ཁ་ལོ། རྒྱ་གར་ལ་ཡོད་རྒྱུ་ནང་པ་རེད། ལུང་པ་གཞན་པ་ལ་ཡོད་རྒྱུ་ནང་པ་རེད། ཚང་མ་ད་ག་བ་ལ་ཡོད་ནའི་ཚང་མ་ཨ་ནི་ཁ་ལོ་རེད། ད་ང་ཚོ་འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ར། ད་ཁ་ལོ་ད་སེམས་པ་ཅོག་ཙོག་རུ་ཁ་ལོ་སྐྱིད་པོ་མི་སྐྱིད་རུ་འགྲོ་ཆ། ཁ་ཚིག་རང་ཡང་བྱེད་པ་ཅིག་ཁ་ཚིག་རང་ནིའུ་སི་ཉི་མ་ཡང་ཅིག་འོང་འདི་ཆ། ཡང་ད་ལྟ་ཡིན་འདི་ཆ་འདི་ཚང་མ་རྒྱབ་ལོགས་ལ་ལའི་མ་ང་རང་གཉིས་ཌིས་ཀ་སི་ཕྱིན་པའི་རྒྱབ་ལོགས་ འདི་ཚང་མ་རྒྱབ་ལོགས་ལ་ད་ཅིག་ཡོད་རྒྱུ་ར་མེད་ཅིག་ཡོད་རྒྱུ་ར། བྱས་ཙང་ནི་ད་འདི་ནི་ཡང་སེ་ཡང་སེ་བྱུང་གི་ད། ཡང་སེ་ཡང་སེ་བྱུང་དུས་ཙམ་པ་བོད་པ་མི་དེ་ཚོ་སྔོན་མ་གནས་ཚུལ་ཅིག་བྱུང་རྒྱུ་དེ་ལ་བོད་པ་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡག་པོ་དཔེ་བྱུང་ས། ད་ས་ཆ་ག་བ་ག་ས་བོད་པ་ཙམ་མ་ཡིན་པའི་བོད་རིགས་དང་གོང་ས་མཆོག་ལ་དད་པ་ཡོད་རྒྱུ་མི་ཚང་མ་ལངས་ཅིག་དཔེ་ཡག་པོ་བྱུང་ས། ད་དེ་ཚོ་གནས་ཚུལ་བྱུང་རྒྱུ་དེ་ཚོ་ཚང་མ་ལ་ཡག་ཕར་དགག་པ་བྱེད་ཡ་བྱེད་དུ། ཨ་ནི་ད་ལྟ་དེ་ལ་ཡ་ནི་ད་ལྟ་བོད་པ་མི་ཞིག་གིས་སོ་སོའི་ནི་ཁ་ལོ་བཙན་བྱོལ་ནང་སླེབས་རྒྱུ་གི་གནས་སྟངས་དེ་ཚོ་ཧ་མ་གོ། སོ་སོ་གི་འཐབ་རྩོད་ངོ་མ་དེ་ཧ་མ་གོ་བྱས། ད་སྐྱབས་མགོན་རིན་པོ་ཆེ་སོ་སོའི་བོད་པ་མི་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་འདི་འདྲའི་ལ་ཡ་ཁྱོད་ཁོ་རང་གི་དགག་པ་བརྒྱབ། སངས་རྒྱས་ཀྱི་སྐུ་དང་གསུང་དང་འདི་འདྲའི་ལ་ཁོ་རང་གི་འདི་འདྲའི་བྱེད་དུས་ཙམ་པ་དངོས་གནས་ཁོ་ཐབས་སྡུག་པོ་རེད་ལབ་ཡ་ར། ད་འདི་འདྲའི་མི་གཅིག་ད་ག་ལ་རེད། མི་ལུས་ལེན་བྱས་ད་ག་རེ་བྱེད་དགོས་རེད་ལབ་ཀྱི་ར། དེ་འདྲའི་གི་གནས་སྟངས་འགྲོ་སླེབས་ར་ར། འོ་དེ་འདྲའི་ལབ་དུས་ཙམ་པ་ད་ང་ཚོ་ཚང་མ་མཐའ་གཅིག་ཏུ་དགག་པ་ཡོད་ལབ་ནི་ཕྱི་རྒྱལ་ག་རེ་ཨིག་ལན་ལ་བཞུགས་རྒྱུ་བོད་པ་མི་ཚང་མ་ལ་ནི་རེ་བ་ཡིན། གང་ཐུབ་ཐུབ་བྱེད་རོགས་བྱེད། ཨ་ནི་ང་ཚོ་ད་བོད་པ་མི་ས་ཕྱོགས་གཞན་པ་ལ་ནི་བསྡད་རྒྱུ་བོད་པ་མི་ཡོད་ར། དེ་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ནི་ཁྱེད་རང་གིས་ག་རེ་བྱེད་ཐུབ་ཡོད་ནི་ཁྱེད་རང་ལ་ནི་ཚུར་གསུང་རོགས་བྱེད་ཟེར་ནི་ང་ཚོ་ངོས་ནས་གང་བྱེད་ཐུབ་པ་དེ་བྱེད་ཀྱི་ཡིན་ལབ་ཀྱི་ར། ནི་དཔལ་འབྱོར་གྱི་རྒྱབ་རྟེན་ཡིན་ན་ག་ཡིན་ན་རེད། བོད་པ་མི་ཚང་མ་རུག་རུག་བྱས་ནས་ཁྲིམས་ལ་བཅར་ཡ་ཡིན་ན་དཔལ་འབྱོར་མང་པོ་ཞིག་འགྲོ་སྲིད་པ་ར། དེ་ཚོ་ལ་ནི་རྒྱབ་སྐྱོར་བྱེད་ལ་བོད་པ་མི་ཚང་མ་གིས་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ནས་ཞུ་ཡ་ཡིན། ཁྱེད་རང་གང་ཐུབ་ཐུབ་ཁོ་ལ་ནི་ཁྲིམས་གཏུག་ལ་ད་ཁྲིམས་ལ་བཅར་ཡ་ཡིན་ནི་འབད་བརྩོན་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། གཞན་པ། ཨ་ནི་ཁ་ལོ། ཁ་སང་སྔོན་མ་ཡི་ང་ཚོ་འདི་ལ་བོད་པ། ཁ་ལོ་བོད་པ་དང་ནང་པ་དང་ཚང་མ་སྔོན་མ་ང་ཚོ་གོང་ས་མཆོག་ལ་ཡང་ཨ་གེན་སི་བྱས་ནས་ནི་བི་ཌི་ཡོ་ཝའི་རལ་འགྲོ་བཟོས་བྱས་ས་ཆོ་མེད་ཀྱི་རྫུན་མ་བཟོས་བྱས། ཨ་ནི་འོ་འདི་འདི་ལ་སི་ལ་ཁ་ཅིག་རེད། ད་མི་ཚང་མ་ནང་པ་ཚང་མ་ད་རྡོག་རྩ་གཅིག་སྒྲིལ་འགྲོ་ཆ་ར། ད་ད་ལྟ་འོ་དེ་འདྲ་འགྲོ་དེ་འདྲ་འགྲོ་རང་ད་ད་ལྟ་དེ་ལས་ཀྱི་ཨ་ནི། ད་ཁ་ལོ་ང་ཚོ་ལ་ནང་པ་ལ་ད་ཨིན་སལ་བྱེད་འགྲོ་ར། ད་འོ་དེ་འདྲ་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཁོ་རང་ལ་ད་ཁ་ལོ་ད་མུ་ཏོར་ཇའོབ་ལུས་ཡ་ད་འོ་འགྲོ། དེ་ཕའིཊ་བེག་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། དེ་ནང་བཞིན་བྱས་ང་ཚོ་གི་ང་རང་གཉིས་ད་ཡུ་ཊུབ་པར་ང་རང་གཉིས་ད་ཡུ་ཊུབ་པར་ཆུང་ཆུང་རེད་ར། དེ་ནང་བཞིན་ད་ཡུ་ཊུབ་པར་གཞན་པ་ཡོད་ར། ཚང་མ་གིས་བཟོས་ན་ཨ་ནི་ཨེཊ་ལིསཊ་ཆུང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 ་བྱས་ནས་ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་རེད་ལ། ད་ང་ཚོ་འདྲ་བོ་ཡུ་ཊུབ་པར་ཆུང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 ་དེ་ཚོ་གིས་ཚང་མ་གིས་ཏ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 ིས་བཟོས་ན། ཨ་ནི་ཚང་མ་ལ་ཨ་ནི་ད་སོ་སོ་གི་སྤུན་མཆེད་ང་རང་ཚོ་གི་སར་ཀལ་ཀ་ལིམ་པོང་ཡོད་སར་ཀལ་དེ་བ་ལ་ཁྱབ་ཀྱི་ར་བི་ཌིའོ་དེ། ཨ་ནི་བོད་སྐད་ཤེས་མཁན་རེད། ཨ་ནི་ད་ང་ཚོ་ད་བོད་སྐད་རྒྱག་པ་ད་ཁ་ཤས་ཡང་རྒྱ་སྐད་རྒྱག་མཁན་ཡོད་ར་ཡུ་ཊུབ་པ་ཁ་ཤས། འོ་དེ་ཚོའི་སྐད་ཆ་འོ་དེ་ཚོ་ཁོང་ཚོ་རྒྱ་གར་ནང་བཤད་ན་དེ་ཨ་ནི་ཡ་ག་ཁྱབ་ཀྱི་ར་ཡ། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་གནས་ཚུལ་དེ་ཨ་ནི་སི་པི་རེཌ་བྱས། ཨ་ནི་ག་རེ་དངོས་གནས་ཡིན་པ་དེ་ཧ་གོ་གི་ར། ཨ་ནི་ང་ཚོ་ནང་པ་ལ་ག་རེ་ག་རེ་ཆོས་ལ་ཨིན་སལ་བྱས་ན་དེ་ད་ག་ལབ་རེད། ད་དེ་དཔེ་མ་སྲིད་ད་ཐབས་སྡུག་པོ་རེད་ཤག་ར། ཨ་ནི་ཡོད་ག་ལབ་ད་ཧར་ཆ་ར། ཨ་ནི་དེ་ནས་སེན་ཊི་མེན་ཊལ་ལ་ཧར་བྱས་པ་ར། ཨ་ནི་དེ་ནང་བཞིན་གཅིག་པ་གཅིག་རྐྱང་ད་མི་ཚང་མ་ཧ་གོ་གི་ར། ཨ་ནི་ག་ལབ་རེད་ད། འོ་དེ་འདྲ་རུ་ཞིག་བསམ་སི་ར། ག་ལབ་རེད་ད། མི་གོ་ཚུལ་ས་ག་ལབ། ད་ང་ཚོ་མི་ཚང་མ་གི་ཡུ་ཚང་མ་ཡུ་ཊུབ་པ་ཆ་ད་ཡུ་ཊུབ་པ་ཡིན་ནའི་ག་རེ་ཡིན་ནའི་བོད་པ་མི་ཚང་མ་ཡི་གང་ཐུབ་ཐུབ་བྱས་ཏེ་གལ་ཆེན་པོ་རེད་ཤག་སོ་སོའི་འཇོན་ཚོད་དཔག་ཚོད་ལ་དཔག་པའི་ར། གང་ཐུབ་ཐུབ་བྱས་ཏེ་གལ་ཆེན་པོ་རེད་ཤག་ལབ་ཆོག་ར། ཨ་ནི་འོ་འདི་གཅིག་བྱས་ཙང་ཨ་ནི། ཡུ་ཊུབ་པ་ཁ་ཤས་ཡང་ཨིན་ཇི་སྐད་ཐོག་ནས་རྒྱག་གི་ད། འོ་དེ་ཚོ་ཡང་ལབ་ན་ཡག་པོ་འདུག་ཡ། ཨ་ནི་ཨིན་སི་ཊ་གྷ་རམ་ནང་ཡོད་རྒྱུ་དེ་ཚོ་ཚང་མ་ད་ག་རེ་ཡིན་ནའི་ས་ཆ་ག་བ་ལ་ཡིན་ནའི་ཚང་མ་གི་ཨ་ནི་སོ་སོ་ཨ་ནི་ཝོའི་སི་རེ་སི་བྱེད་ར། ཨ་ནི་འདི་ཐོག་ལ་ཨི་ཤུ་འདི་སྒང་ལ་ཨ་ནི་ལབ་ན་ཡག་པོ་འདུག་ཨ་ནི་ཨེཊ་ལིསཊ་ཨ་ནི་ང་ཚོ་གི་སྐད་ཆ་འདི་ཡ་ཆེན་པོ་ཆགས་ཀྱི་ར། ཨ་ནི་མི་ཚང་མ་ལ་ཁྱབ་ཀྱི་ར། ཨ་ནི་ག་ལབ་ར་ང་ཚོ་ལ་སཔོར་ཊི་རག་ར། ཨ་ནི་སྡིག་པ་ར་ཛ་ལ་ཨ་ནི་ད་ཁོ་རང་ཏིས་ད་ཨོ་ད་ངེད་ཀྱི་ ཅིག་སྐྱོན་ནི་ནོར་ཤག་འོ་འདི་འདྲ་ཅིག་ད་ཏིས་ཅིག་ཁོ་རང་རི་ཡ་ལའིཛ་ཆགས་ན་གི་བས་ང་ཚོ་གི་དོན་དག་འགྲུབ་རེད་བསམ་གི་འདུག་ཡ། ཨ་ནི་འོ་ཅིག་ནན་ཊུ་གེ་དར་ཝི་ཀེན་ལབ་ཡ། ད་ལྟ་ཁོ་ག་རེ་འདུག་ལབ་ན་ད་ལྟ་ཁོ་ཡི་དོན་དུ་འགྱུར་བ་སྐྱེལ་མི་འགྱུར་འགྲོ་ཅིག་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་ཅིག་བརྙན་ཐུང་ལ་དོན་དུ་ཁོ་རང་གི་ཕར་དགག་ལན་འགྲོ་རྒྱག་ཁོ་རང་གད་མོ་འགྲོ་རྒྱག་དེ་འགྱུར་འགྲོ་ད་དེ་འདྲ་གི་ཚུར་དོན་དུ་དེ་བྱེད་དུ་དེ་དུས་ལ་དེ་ཚང་མ་ཁོ་དོན་དུ་འགྱུར་བ་སྐྱེལ་ཡོད་མ་རེད། དོན་དུ་ཁོ་རྨོངས་གཉིད་ལས་སད་ཡོད་མ་རེད་ར། ཨ་ནི་རྨོངས་གཉིད་ལས་སད་ཐུབ་ཀྱི་ནི་ང་ཚོས་ག་ཐུབ་ཐུབ་བྱེད་དགོས་རེད་ལབ་ཆོག་ར། ཁོ་རང་ལ་ནད་པ་ཁོ་རང་ལ་ལས་ཀ་ངན་པ་ཅིག་ཡོད་དུས་འབྲས་བུ་ངན་པ་སྤེལ་དགོས་རེད་ལབ་ཆོག་ར། འོ་འདི་ང་ཚོས་བྱེད་ཐུབ་ཡ་ལས་འགན་རེད། ད་ལྟ་ང་ཚོ་ཁོའི་མི་གཅིག་རེད། ཁོ་ལ་ཡ་མེད་བཏང་ཤོག་ལབ་ཆོག་ར། འོ་འདི་ང་ཚོ་ངེད་ནས་བསམ་ཡ་བསམ་སོང་། ཁོ་ད་ཡ་མེད་བཏང་ཤོག་ན་ཡག་ཤོས་རེད། ཁོ་ལ་ད་དོ་སྣང་དགོས་རེད་ཅེས་དོ་སྣང་སྤྲད་ན་ཆོ་མེད་རྒྱུ་རེད། འདི་བསམ་ཡ་བསམ་སོང་། ད་གནས་ ཁ་ཤས་ཨེ་ཊེན་ཤན་སི་ཀར་འདུག་འོ་འདྲ་རེད་བསམ་པར་ངེད་ནས་ཡོད། འདི་བསམ་ཡ་བསམ་སོང་། ད་ཡིན་ནའི་ང་ཚོ་ཡ་མེད་བཏང་ན་འགྲིག་མི་འདུག་ལབ་ཡ་ར། ང་ཚོ་ད་དཔེ་ཡོད་ར། དཔེར་ན་ཆ་བཞག་ཀུ་ཤུ་རུལ་བ་ཅིག་ཀུ་ཤུ་མ་རུལ་རྒྱུ་མཉམ་དུ་བཞག་པ་ཡིན་ན། ཀུ་ཤུ་གཞན་པ་ཚང་མ་རུལ་བཅུག་གི་རེད་ལབ་ཆོག་ར། དེ་ཙང་ཨ་ནི་ཀུ་ཤུ་རུལ་བ་དེ་ཁོ་ཡང་མིན་ན་མར་བཏོན་དགོས་ར། ཡང་མིན་ན་རུལ་རྒྱུ་དེ་པར་དེ་མེད་པ་བཟོ་དགོས་ར། ཆ་ཤས་དེ་མེད་པ་བཟོ། དེ་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་མི་གཅིག་ཐོན་རེད་ར། ཁོ་འགྲོ་གཅིག་ཐོན་རེད། ང་ཚོ་བོད་པ་མི་འདི་ཚོ་གལ་ཀུ་ཅིག་ལབ་ཀྱི་མི་འདུག་བསམ་མཇུག་མ། ཨ་འདྲས་འགྲོ་ཡང་མི་ཁ་ཤས་ཡང་རྒྱ་མི་གི་མགོ་སྐོར་བསླུས་བྱས། ཡང་མིན་ན་ད་སོ་སོ་ཀླད་པ་སྨྱོན་པ་འགྲོ་ཆགས་བྱས་དེ་འདྲས་ཐོན་སྲིད་པ་ར། ཡང་མཇུག་མ་མགོ་ནས་མགོ་ནས་མཚན་སྨད་ཞུ་མཁན་དང་སངས་རྒྱས་སྐུ་གསུང་ལ་འདི་འདྲས་རྐང་པ་བཞག་མཁན། སངས་རྒྱས་སྐུ་གསུང་མེ་སྲེག་བཏང་མཁན་ད་འདྲ་མ་འདྲ་ཡོང་སྲིད་པ་ར། བྱས་ཙང་འདི་ཚོ་རིགས་ལ་སྔོན་ནས་གོ་གོ་ཆུ་མ་སླེབས་སྔོན་ལ་ག་ལ་ར་རྒྱག་དགོས་རེད་ལབ་ཆོག་ར། ཨོ་དེ་རྒྱག་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡིན། ཆུ་ལོག་མ་རྒྱག་སྔོན་ནས་ཆུ་ལ་ར་རྒྱག་ར། ད་གཙོ་བོ་ག་ལབ་ན་ང་ཚོ་གཉིས་ཀྱི་བརྙན་ཐུང་བཟོས་ཏེ་ཏོག་ཙམ་ཅིག་འདྲ་རྒྱུ་འགྲོ་ཆགས་སྲིད་ར། ཡིན་ནའི་ཨིན་ཇི་སྐད་ནས་ཞུ་དགོས་ར། Better late than never ལབ་དགོས་ར། ཅེས་མ་བྱས་པ་ལས་ད་ཅིག་བྱས་ན་འགྲིག་གོ་ར། འོ་བྱས་ཙང་ད་ང་ཚོ་བརྙན་ཐུང་དེ་བཟོས་ཡ་ཡིན། ང་ཚོ་བརྙན་ཐུང་བཟོ་རྒྱུ་དེ་ད་ག་ལབ་རེད། སྐད་ཆ་ཞེ་པོ་ཞེ་པོ་བཤད་ཡ་མི་འདུག་ར། ཁོས་བྱེད་རྒྱུ་དེ་ང་ཚོ་ཡི་མཐའ་གཅིག་ཏུ་དགག་པ་ཡོད་ལབ་ཡ་ཡོད་ར། འོ་དེ་ཞུ་ཡ་ཡིན། ཨ་ནི་ཁོ་རང་ལ་ཨ་ནི་ཁོ་རང་ལས་ཀ་ངན་པ་བྱེད་རྒྱུ་དེ་ལ་ད་ག་ལབ་རེད། འབྲས་བུ་ངན་པ་ཞིག་ཨ་ནི་ཐོབ་ཡ། ང་ཚོ་རང་བོད་པ་ཚང་མ་གིས་མཐོང་ཐུབ་ཡ་ཅིག་དེ་འདྲའི་ཅིག་སྨིན་པ་ཤོག་ལབ་ནས་ད་དེ་འདྲའི་རེ་བ་ཅིག་རྒྱག་གི་ཡོད་ར། ཨ་ནི་འདི་སྒྲུབ་ཡ་ལ་གཙོ་བོ་ག་རེ་ལབ་ན། ཨིང་ལན་དབྱིན་ཡུལ་ལ་བསྡད་མཁན་གྱི་བོད་པ་མི་འདི་ཚོ་གིས་ཅིག་བྱེད་དགོས་འདུག་ར། ཨ་ནི་འདི་ད་ལྟ་བྱེད་བསྡད་ཤག་ཨ་ནི་ཅིག་མུ་མཐུད་ནས་བྱེད་རོགས་གྱིས། ཨ་ནི་ང་ཚོ་ཚང་མ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི། ཡུ་ཊུབ་པ་ཚང་མ་བི་ཌིའོ་བཟོས་ན་ཡག་པོ་བསམ་གྱི་འདུག་དེ་ང་རང་ག་ལ་ར། ཚང་མ། བོད་པ་མི་ཚང་མ། ཁ་ཚུམ་མ་བསྟན་ར། ང་རང་ཡིན་གང་ང་རང་ཡིན་ནའི་གཞན་པ་ད་ལྟ་བརྙན་ཐུང་ཡོད་ཡ། ང་རང་ཡ་ད་ད་ལྟ་ཁྱ་མ་ཡ་ཁ་ཚིང་ནི་བི་ཛི་ཆ་རེད་ཅིག་ག་ལ། ཨ་ནི་བརྙན་ཐུང་བཟོས་འདྲ་ཅིག་ལྷར་འོ་དེ་ཚོ་བརྙན་ཐུང་འདི་ཚང་མ་འདི་ཡ་བི་ཌིའོ་ཨེ་ཌིཊ་བྱེད་ཚན་ཡོད། འདི་མ་བླུག་མ་བླུག་གོ་བསམ་སི། དང་པོ་ངེད་ལ་འདི་བླུག་གོ་བསམ་སི་ར། དེ་ད་ལྟ་རྐང་བཙུགས་ནས་ང་ཚོ་དགོང་དག་མཚན་ལ་རྒྱག་ཡོད། ཆུ་ཚོད་9་པ་9་པ་རེད་ཤག་ཆུ་ཚོད་9་པ་ལ་རྒྱག་ཡོད་ར། རྒྱག་ཡིན་པ་རྐང་བཙུགས་ནས། ད་ཨ་ནི་བི་ཌིའོ་འདི་ད་རིང་དགོང་དག་རང་རྒྱག་ར། ཨ་ནི་སང་ཉིན་ཞོགས་ཀས་རོ་ཅིག་བླུག་གོ་རུ་བསམ་སི་ར། ཡང་མིན་ན་སང་ཉིན་དགོང་སློབ་གྲྭ་གྲོལ་ཚར་ཡོད་ཅིག་བླུག་ཡས། ད་སང་ཉིན་རང་བླུག་ཡས་ལྷག་དཀར་ད་སྟབས་བསྟུན་ནས་ཡོ། འོ་དེ་བརྙན་ཐུང་གཞན་པ་མ་བླུག་ནས་ད་ག་རང་འདི་དང་ཤོས་ད་སོ་སོ་གི་ཕར་སི་ཊི་པ་རི་ཡོ་རི་ཊི་བརྩིས་ནས་ཡ། ཨ་ནི་འོ་ཅིག་གལ་ཆེ་ཤོས་འདི་བརྩིས་ནས་ཨ་ནི་ད་ག་རང་བླུག་ཡས་ར། ཨ་ནི་འདུག་སེ་བྱས་ནས་ཨ་ནི་ང་ཚོ་གི་ད་ད་རིང་གི། ཚང་མ་གིས་སོ་སོ་བོད་པ་ཚང་མ་གིས་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་ཏེ་བྱེད་དགོས་རེད་ལབ་ཀྱི་ར། ཁོས་གཅིག་བྱེད་རེད། ཁོས་གཅིག་བྱེད་ཀྱི་རེད་ལབ་ནས་ཨ་ནི་དེ་ཡོད་མ་རེད་ར། ང་ཚོ་སྤྱི་ཚོགས་གཅིག་ནང་བསྡད་དུས་ཙམ་པ་གླང་ཆེན་ཁོ་རང་གི་ལས་ཀ་བྱེད་རེད། ནི་བ་ལ་ཆུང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 ་འབུ་སྲིན་ཕྲ་མོ་ཅིག་འཛུལ་ཡིན་ནའི་ཁོ་རང་གི་ལས་ཀ་ཅིག་བྱེད་དགོས་ར། བྱས་ཙང་བོད་པ་ཚང་མ་ལ་འགན་ཡོད་རེད་ལབ་ནས་ཞུ་ཡིན། ཚང་མ་གིས་ལས་ཀ་བྱེད་རོགས་བྱེད། ཁྱེད་རང་ཆུང་ཆུང་ཡིན་མ་བསམ་ར། ཁྱེད་རང་གི་སྐད་ཆ་ལབ་རྒྱུ་དེ་ལ་ནུས་པ་ཡོད་མ་རེད་མ་བསམ། སོ་སོ་མི་ཚང་མ་ངོ་རེ་ངོ་རེ་སྐད་ཆ་ཞིག་ཡོད། ཚང་མ་ལ་ནུས་པ་ཡོད་རེད་ར། ནི་སོ་སོ་ནུས་པ་མཉམ་སྤུངས་བྱས་པ་ཡིན་ན་ནུས་པ་དེ་ཆེན་པོ་ཆགས་ཀྱི་ར། བྱས་ཙང་ཚང་མ་མུ་མཐུད་ནས་ནི་དཀའ་ལས་རྒྱག་རོགས་བྱེད། ནི་མི་འདི་ལ་མི་ངན་པ་འདི་ལ་འབྲས་བུ་ངན་པ་ཅིག་སྨིན་བཅུག་ཡ་རང་རེད། ཡང་མིན་ན་ཁོ་རང་ལ་འགྱོད་སེམས་སྐྱེ་ཅིག་མི་འགྱུར་བ་བཏང་ཐུབ་ཡ་དེ་གི་འབད་བརྩོན་འདི་ང་ཚོས་མུ་མཐུད་ནས་བྱེད་དགོས་རེད་ལབ་ནས་ཞུ་ཡ་ཡིན། འོ་དེ་ཡིན། ཨ་ནི་ད་ད་ལྟ་བོད་པ་མི་མང་པོ་ཞིག་སེམས་འཁྲུག་ཡོད་སྲིད་ཀྱི་ར། ཨ་ནི་ཁྱེད་རང་ཚོ་ནི་སེམས་འཁྲུག་དགོས་མ་རེད། ག་རེ་ཡིན་ནའི་ད་རྐྱེན་ངན་པ་ཅིག་བྱུང་དུས་ཙམ་པ་རྐྱེན་ངན་པ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་འགྲོ་གི་ད། དེ་ཡང་རྐྱེན་ངན་པ་ཅིག་བྱུང་དུས་ཡང་ཡག་པོ་ཅིག་བྱུང་དགོས་རེད་ར། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་རྒྱུ་དེ་ཡག་པོ་རེད། ཨ་ནི་མུ་མཐུད་ནས་ཚང་མ་ཨ་ནི་དཀའ་ལས་རྒྱག་རོགས་གྱིས། ཨ་ནི་མི་འདི་ལ་ཡིན་གཅིག་མིན་གཅིག་ལན་གཅིག་ང་ཚོ་ཡིས་རྒྱག་ཐུབ་པ་བྱེད་དགོས་རེད་ཟེར་ནས་ཞུ་ཡ་ཡིན། འོ་དེ་ཚང་མ་མཉམ་དུ་ཡིན་ད། ལགས་སོ། ཨ་ནི་ཁྱོད་ཚང་མ་ས་ཆ་ག་པར་བསྡད་ཡོད་ནའི་at least སོ་སོ་ཁ་ཤས་ཡུ་ཊུབ་བཟོས་མེད་ཀྱི་རེད། ཡུ་ཊུབ་མ་བཟོས་ནའི་ཁྱོད་རང་སོ་སོ་ཨིན་སི་ཊ་གྷ་རམ་པོ་སི་ནང་ད་ནས་འགྲིག་གི་རེད། ཨ་ནི་ཁྱོད་རང་ཚོ་ཨ་ནི་བི་ཌི་ཡོ་འདི་ལ་ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་ར། དེ་ནང་བཞིན་མི་གཞན་པ་གིས་འདི་ཁོ་བ་ཅིག་སྐོར་ལ་ཤེས་རྒྱུ་ཡིན་ན་སྡིག་པ་ར་ཚོ་སྐོར་ཤེས་རྒྱུ་དང་དེ་ཚོ་ང་ཚོ་གི་སོ་སོ་ལ་སེན་ཊི་མེན་ཊི་ལ་ཧར་བྱེད་ཡོད་ན་བི་ཌི་ཡོ་དེ་འདྲ་ཡོད་ན་མི་ལ་ཤེར་བྱེད་རོགས་བྱེད། ཨ་ནི་མི་at least ཨིན་ཇི་སྐད་རྒྱག་རྒྱུ་དང་ང་ཚོ་ད་བོད་སྐད་ཡིན་ན་ད་བོད་པ་བོད་པ་ནང་ཁུལ་མ་གཏོགས་ཤེར་བྱེད་མ་ལ། ཨིན་ཇི་སྐད་རྒྱག་རྒྱུ་དང་རྒྱ་གར་སྐད་ཡིན་ན་ཡང་ཨིན་ཇི་ཤེས་མཁན་ལ་ཤེར་བྱེད། རྒྱ་གར་རྒྱ་གར་སྐད་ཤེས་མཁན་ལ་ཤེར་བྱེད་ན་ཡག་པོ་རེད་བསམ་གྱི་འདུག་ཚང་མ་ལ་གོ་རྟོགས་འཕེལ་ར། ཨ་ནི་ལགས་སོ། ལགས་སོ། བོད་རྒྱལ་ལོ། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་བཅས་ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ལགས་སོ།